རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡོད་ས་འདི་ལ་དྭགས་ཀྱི་གཞོན་ནུ་དོན་གྲུབ་སློབ་གྲྭ་ནང་ན་ཡོད། ད་གཞོན་ནུ་དོན་གྲུབ་སློབ་གྲྭ་འདི་མཚོན་ན་ཨ་ནི་ནང་པའི་སློབ་གྲྭ་ཅིག་ཡིན་པའི་སྒང་ལ་བོད་པ་གི་དགེ་རྒན་བདུན་ཟིག་གི་འདི་ནང་ན་ད་སློབ་ཁྲིད་བྱེད་གི་བསྡད་ཤག་དེ་རིང་ང་ཚོས་ད་སློབ་གྲྭ་འདི་གི་སྐོར་རྒྱུས་ལོན་ཅིག་བྱ་ཡིན། ཕྲུ་གུ་དེ་ཚོ་གི་ནང་ཆོས་ཀྱི་དོ་སྣང་ག་འདྲ་ཟིག་འདུག་ད་དོ་སྣང་ལབ་ན་སྤྱིར་བཏང་ནས་སྤྱིར་བཏང་ལ་དྭགས་ཁོ་རང་ན་སྤྱིར་བཏང་ནང་ཆོས་ད་ནི་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ནས་དོ་སྣང་བྱེད་དེ་ཤུགས་ཆེ་རུ་འགྲོ་ཡོད་རེད། ཡིན་དུས་ཙང་ད་ཕྲུ་གུ་ཆུང་ཆུང་ཚོ་ལ་ཏོག་ཙམ་ལབ་ཡ་ཏོག་ཙམ་དཀའ་ལས་འདུག་ག་ལབ་ན་ནི་ག་ལ་ད་གྲྭ་ཚང་འདྲ་བོ་ཅིག་ན་ང་ཚོ་རྩོད་པ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ད་དེ་བ་རྩོད་པ་མེད་ཙང་ཏོག་ཙམ་ད་དཀའ་ལས་འདུག་ར། ཡིན་ན་ཕན་ཐོགས་ཡག་པོ་ཡོད་ས་རེད། ག་ན་གཞན་པ་ཕྲུ་གུ་ཚོ་ལབ་ཡི་འདུག་ཁོ་རང་ཚོ་རིགས་ལམ་ག་ལ་རིག་པ་ཡར་རྒྱས་བྱས་འགྲོ་ཡ་ཆེད་དུ་ཕན་གྱི་འདུག་ལབ་ཡི་འདུག་ཨ་ནི་ཅིག་རྒན་ལགས་ཀྱིས་ནང་ཆོས་དེ་ཁོ་རང་ཚོ་ཅིག་ཐབས་ལམ་ག་འདྲ་ཟིག་གི་སྒང་ནས་ཁྲིད་ཀྱི་ཡོད་ན། ད་ཐབས་ལམ་དམིགས་བསལ་ད་ཁོ་རང་ཚོ་ལ་ག་རེ་ར་འཕྲོད་འདི་བྱས་མ་གཏོགས་ནམ་རྒྱུན་ང་ཚོས་གྲྭ་ས་ལ་ཁྲིད་ཡ་ནང་བཞིན་བྱས་ན་ད་ཁྱོན་ནས་ཡོང་ས་ཡོང་ཡ་རང་རེད་མི་འདུག་ལ། ག་ལ་གྲྭ་ས་ལ་ད་དེ་བོད་སྐད་ཐོག་ནས་འདི་བྱེད་དགོས་ར། ད་དེ་བ་ལ་ནས་ཁོ་རང་ཨ་མ་ག་ལ་སྐད་དེ་ལ་དྭགས་སྐད་རྒྱག་ཡོད་ཙང་ཏོག་ཙམ་དཀའ་ལས་ཁག་འགྲོ། ཡིན་ནའི་ཁོ་རང་ཚོ་ད་ག་རེ་ལས་ཁོ་རང་གི་ཐག་ཉེ་ས་འདྲ་བོ་ཅིག་འཚོལ་ནས་འདི་ལབ་ན་མ་གཏོགས་འདི་ནས་བྱེད་ཀྱི་ཡོད། རེད་རེད། ཕྲུ་གུ་དེ་ཚོས་བོད་ཡིག་ལ་དོ་སྣང་ག་འདྲ་ཟིག་འདུག་བོད་ཡིག་དོ་སྣང་དཔེ་ཡག་པོ་རེད། དེང་སང་ད་དེང་སང་དཔེ་ཡག་པོ་རེད། སྔོན་མ་ནས་ན་ད་སློབ་གྲྭ་ཁོ་རང་མེད་ར། ད་དེང་སང་ག་ལ་ན་འགྲན་བསྡུར་མང་པོ་ཞིག་འགྲོ་དགོས་རེད། ནི་རྩོམ་གྱི་ངག་རྩོམ་འདྲ་བོ་འགྲོ་དགོས་རེད། ནི་དེ་འབྲི་རྩོམ་དེ་མང་པོ་འགྲོ་དགོས་ར། འདི་ཡར་རྒྱས་ཡག་པོ་འགྲོ་གི་འདུག་དེང་སང་དོ་སྣང་ཡག་པོ་ཞིག་འདུག་ག་ལ་འདི་གི་ཁོ་ཚོ་ལ་ཕན་ཐོགས་ར་བོ་ཞིག་ན་ཡིན་ག་ལ་དེང་སང་ཡང་ག་ལ་ཡ་མོ་ཌརན་གྱི་དེ་ཡང་གཅིག་འདུག་རང་བཞིན་འདི་ཞིག་ན་ཡིན་ཁོ་ཚོ་ཡི་གཞས་འབྲི་ཡ་གཞས་འདྲ་བོ་འབྲི་ཡ་དང་ཡིན་རྩོམ་རྒྱབ་ར་དེ་དགའ་བོ་བྱེད་ཀྱི་འདུག་རྒན་ལགས་ཁྱོད་རང་ལ་དྭགས་ཀྱི་ཡིན་དུས་ན་ཨ་ནི་ཅིག་ལ་དྭགས་སྐད་ཀྱི་ནང་ནས་ཡང་སློབ་ཚན་ཁྲིད་ཀྱི་ཡོད་དུས་ན་ཅིག་ཐབས་ལམ་འདྲ་བོ་དམིགས་བསལ་དེ་འདྲ་ཁྲིད་ཀྱི་ཡོད་ན། ད་ང་ཚོ་ཡི་སྤྱིར་བཏང་སྐད་དེ་ད་ང་ཚོ་ཀློག་དེབ་དེ་ཕལ་ཆེ་བ་དེ་ཆོས་སྐད་ད་བོད་ཡིག་ནང་ཡོད་ར། བོད་སྐད་ནང་ཡོད་ར། ད་ཡིན་ན་ད་བོད་སྐད་གཙང་མ་རྒྱག་ན་ནི་ཁོ་ཚོ་ཧ་གོ་མ་རེད། ད་ལ་དྭགས་སྐད་ནས་ད་འགྲེལ་བཤད་རྒྱག་ཡོད་དེ་ལ་དྭགས་སྐད་ནས་བསྡུས་བསྡུས་བྱས་ནས་མ་གཏོགས་དེ་ཟེར་ནས་ང་རང་བོད་པ་མཉམ་དུ་འཚོ་བ་མང་པོ་སྐྱེལ་ཙང་འདི་ངས་ང་དེ་ལ་དྭགས་དེ་ལས་ནས་ཞེ་དྲག་རེ་དགོས་མ་རེད། འདི་སོང་ཙང་ང་ག་ལ་བོད་པ་མཉམ་དུ་ཤུགས་ཆེན་པོ་མི་ཚེ་སྐྱེལ་ཙང་ནི་ག་ལ་ད་བོད་ངའི་སྐད་དེ་ཁོ་ཚོ་ར་མ་འཕྲོད་འདི་འདྲའི་ཏོག་ཙམ་དཀའ་ལས་མང་པོ་དང་པོ་དུ་ཏོག་ཙམ་དཀའ་ལས་མང་པོ་ཐོན་ཟེར་བ། འདི་ཙང་ད་འོ་དེ་འདྲ་བོ་ཞིག་འགྲིག་འདུག་ད། ཡིན་ནའི་བོད་ལ་དྭགས་སྐད་འདུག་སེ་སྐད་རིགས་འགྲེལ་བཤད་རྒྱབ་ཡིན་འདི་མིན་ན་ཨིན་ཇིའི་འདྲ་བོ་ཏོག་ཙམ་འདི་བྱས་ནས་ཁོ་ཚོ་ར་འཕྲོད་འཕྲོད་བྱེད་འདི་བྱེད་ཀྱི་ཡོང་། ཡུལ་མི་དེ་ཚོས་ད་སློབ་ཕྲུག་གི་སློབ་སྦྱོང་གི་དོ་སྣང་འདྲ་བོ་ག་འདྲ་ཟིག་རེད་ཤག་དོ་སྣང་ཕལ་ཆེར་ད་སྤུ་གུ་དེ་ཚོ་ཕ་མ་གི་རྒྱབ་སྐྱོར་ཞེ་དྲག་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་ང་ཚོ་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ནི་ཕ་མ་དེ་ཚོ་ཚང་མ་གླེ་གི་ས་ཁུལ་ཁོ་རང་ནས་དུ་སྤུ་གུ་མང་ཆེ་འདི་ལ་ཡོང་གི་ཡོད་མ་རེད། ག་རེ་ཟེར་ན་ཁ་ཤས་ཐག་རིང་པོ་ཟངས་དཀར་ལ་སོགས་པའི་ཨ་ནི་ནུབ་ར་བྱང་ཐང་དེ་འདྲ་ཡོད་དུས་སྒང་ལ་ཨ་ནི་སྤུ་གུ་དེ་ཚོ་ཁོང་རང་ཚོ་སྤུན་ཀྱག་དེ་ཚོ་གླེ་གི་ནང་ལ་ཡོད་སྤུན་ཀྱག་ནང་ལ་བཞག་བྱས་འདུག་སློབ་གྲྭ་བཏང་གི་ཡོད་རེད། ཡིན་ནའི་སྤུ་གུ་དེ་ཚོ་གི་སྤྱིར་བཏང་གི་དོ་སྣང་ད་ཡོད་རེད། ཡིན་ནའི་ང་ཚོ་ལ་ད་ལྟ་ལ་དྭགས་སློབ་གྲྭ་མང་པོ་ཅིག་ནང་ལ་ག་རེ་ཟེར་ན། སྔོན་འགྲོ་ནང་ལ་ད་ཁོང་ཚོ་གི་གཞི་རིམ་ཐོག་ལ་སློབ་སྦྱོང་སྤྲད་ཡ་ཆོག་འདི་ཏོག་ཙམ་ཅིག་ཚད་མ་འདང་བ་འདྲ་བོ་ཞིག་འདུག་ངས་མཐོང་གི་འདུག་བྱས་ཙང་སྤུ་གུ་དེ་ཚོ་གི་སྤྱིར་བཏང་ཁོ་རང་ཚོ་གི་ཧུར་བརྩོན་བྱེད་ཡ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་ནའི་བེ་སིག་ལབ་དགོས་རེད། ང་ཚོ་གི་འདི་ཏོག་ཙམ་དཀའ་ངལ་བྱས་ནས་ཨ་ནི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ལགས། ཅིག་འདི་ནང་ན་ཡང་ཅིག་ད་བོད་པ་གི་ནང་ཆོས་ལ་དགོས་ར་ནང་ཆོས་ད་སྐད་ཡིག་ད་དེ་ཚོ་དོ་སྣང་འདྲ་བོ་ག་འདྲ་འདུག་དོ་སྣང་ད་སྤྱིར་བཏང་གི་ཧི་མ་ལ་ཡའི་རི་རྒྱུད་ན་ཡོད་རྒྱུ་གི་ཨ་ནི་འདི་ཚོ་ནང་པ་དང་ཨ་ནི་སྐད་འདི་ཡང་བོད་ཡིག་ཏུ་བེད་སྤྱོད་བྱེད་ཀྱི་ཡོད་ཙང་ཨ་ནི་ཧ་ལས་པ་གི་དེ་འདྲའི་ཡག་པོ་འདུག་ཟེར་ཞུ་ཐུབ་ཡ་མི་འདུག་ཡིན་ནའི་དོ་སྣང་ཨོ་ཙམ་འདུག་ཡིན་ནའི་ཁོང་ཚོ་ག་རེ་ཡོད་ཟེར་བས་ན་སྤྱིར་བཏང་གི་བོད་ཡིག་འདི་ཁོ་རང་ཚོ་རྒྱ་གར་ནང་ལ་ཅིག་བོད་ཡིག་ཡག་པོ་སྦྱངས་པ་ཡིན་ན་ལས་ཀ་ཐོབ་ཡག་གི་དེ་འདྲའི་ཏོག་ཙམ་དཀའ་ངལ་ཡོད་ས་རེད། བྱས་ཙང་ཕ་མ་ཡི་དང་ཨ་ནི་ཁོ་རང་ཚོ་གི་ཡུལ་མི་དེ་ཚོ་གི་བོད་ཡིག་འདི་སྤྱིར་བཏང་གི་ད་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ཆོས་ཀྱི་ཐོག་ལ་ཅིག་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་ཡ་ཏོག་ཙམ་ཕན་ཐོགས་ཀྱི་མ་གཏོགས་ཨ་ནི་ཅིག་འབྲི་ཡ་དང་དེ་འདྲའི་ཐོག་ལ་ཡང་ཞེ་དྲག་ཅིག་དོ་སྣང་མེད་པ་འདྲ་བོ་ཞིག་འདུག་ལགས། ལ་དྭགས་སློབ་གྲྭ་དེ་ཚོ་ནང་ལ་ཡང་སྤྱིར་བཏང་དེ་འདྲ་རེད། སློབ་གྲྭ་མང་ཆེ་ཅིག་ཨ་ནི་གཞུང་གི་སློབ་གྲྭ་མ་རེད། སྒེར་གྱི་སློབ་གྲྭ་རེད་ལོ། ཨ་ནི་ང་རང་ཚོ་སློབ་གྲྭ་འདི་གི་ཨ་ནི་བཙུགས་མཁན་འདི་མཁན་རིན་པོ་ཆེ་བློ་བཟང་ཚེ་བརྟན་ཞུ་གི་རེད། ད་ལྟ་བཀྲ་ཤིས་ལྷུན་པོ་གི་མཁན་པོ་བྱས་ནས་ལོ་མང་དག་བྱས་ཡོད་རེད། ཨ་ནི་ཁོ་རང་གི་སྤྱིར་བཏང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། སློབ་གྲྭ་བཙུགས་དགོས་ཡ་དེ་ད་ལྟ་གཞོན་ནུ་དོན་གྲུབ་སློབ་གྲྭ་འདི་ཨ་ནི་ཧི་མ་ལ་ཡའི་གི་ཨ་ནི་རིག་གཞུང་སྐད་ཡིག་དེ་ཚོ་མི་ཉམས་གོང་འཕེལ་ཆེད་དུ་ཨ་ནི་ཁོ་རང་གི་འདུག་གསར་བཞེངས་གནང་རྒྱུ་རེད་ཤག་ཨ་ནི། ཡིན་ནའི་ད་དེང་སང་ཅིག་སྤྱི་ཚོགས་ཁོ་རང་ནང་ལ་ཡང་ནི་ཧི་མ་ལ་ཡའི་རི་རྒྱུད་ནང་ལ་བོད་ཡིག་འདི་ཏོག་ཙམ་ཅིག་ཨ་ནི་དོ་སྣང་ཞེ་དྲག་དེ་འདྲའི་སླེབས་ཐུབ་ཀྱི་མི་འདུག་བྱས་ཙང་ཨ་ནི་མ་འོངས་པ་ལ་ཡང་ནི་ལ་དྭགས་སློབ་གྲྭ་ནང་ལ་ཡང་ཨ་ནི་བོད་ཡིག་འདི་བོད་པ་གཅིག་པུ་མིན་པ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཚང་མ་གི་ཨ་ནི་འདི་ལ་དོ་སྣང་དང་ཨ་ནི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་ཨ་ནི་བོད་དང་ཨ་ནི་སྤྱིར་འཛམ་བུ་གླིང་ཡོངས་ལ་ཕན་ཐོགས་ཀྱི་རེད་བསམ་པ་འདི་ངས་དྲན་གྱི་འདུག་ལགས། ཁྱོད་རང་གི་འདི་ནང་ན་བོད་ཡིག་དགེ་ལགས་བྱེད་ཀྱི་ཡོད་དུས་ན་ཅིག་ཡུལ་མི་གི་སློབ་ཕྲུག་དེ་ཚོ་དང་སྐད་ཀྱི་སྟེང་ནས་དཀའ་ངལ་འཕྲད་ཀྱི་འདུག་ཨ། ད་དེའི་ལས་ཀ་བྱས་བྱས་སྐད་ཀྱི་ཐོག་ལ་ད་དམིགས་བསལ་དཀའ་ངལ་འཕྲད་ཀྱི་མི་འདུག་ག་ཅི་ན་ན་སོ་སོ་ཆུང་དུས་ནས་ཡ་འཚར་ལོངས་དེ་བྱས་བཞག་གི་ཡོད་དུས་སྐད་ཀྱི་ཐོག་ལ་ད་དམིགས་བསལ་དཀའ་ངལ་འཕྲད་ཀྱི་མི་འདུག་སློབ་ཕྲུག་དེ་ཚོར་བོད་ཡིག་གི་དོ་སྣང་ག་ཚད་ཙམ་འདུག་བོད་ཡིག་ལ་དོ་སྣང་ག་ཚད་ཙམ་ལ། དང་པོ་སླེབས་དུས་ན་དང་པོ་དེ་ལ་ཨ་ནི་ལས་ཀ་བྱེད་ཀྱི་འགོ་བཙུགས་དུས་ག་ལ་དང་པོ་ད་དངོས་གནས་སེམས་སྐྱོ་དགོས་ཡ་འདྲ་ཞིག་རེད་ཤག་བོད་ཡིག་གི་ཀློག་སྟངས་ཡིན་འགྲོ། དག་ཆ་ཡིན་འགྲོ། ད་ནང་བཞིན་ཡིག་གཟུགས་ཡིན་འགྲོ། དཔེ་སྐྱོ་བོ་འདུག་ཨ་ནི་ཡིན་ནའི་ལས་ཀ་དེ་བྱེད་ཡ་གི་ཨ་ནི་དེ་ལ་འགོ་བཙུགས་དུས་མ་ལ་ཨ་ནི་ང་ཚོ་སློབ་གྲྭ་གི་འགོ་ཁྲིད་ཟེར་ན་དབུ་ཁྲིད་འོ་འདི་མཁན་རིན་པོ་ཆེ་ལགས་ཀྱི་དམིགས་ཡུལ་གཙོ་བོ་དེ་བོད་ཡིག་ད་ང་རང་ཚོ་གི་སྐད་ཡིག་དེ་ཨ་ནི་མི་ཉམས་གོང་འཕེལ་ཉམས་པ་སླར་གསོའི་རོ་ད་དེ་འདྲས་ཡིན་གསུངས་དུས་མ་ལ་ད་ངས་དངོས་གནས་རྨང་གཞི་རོ་གཞི་རྩ་ཏོག་ཙམ་ཡོད་ས་རེད་རོ་བསམ་བསམ་ཅིག་བྱུང་དེ་ཡིན་ནའི་དེ་ག་ཟིག་གི་མི་འདུག་ངས་ད་ལྟའི་ད་ལོ་གཉིས་ནང་ལ་ཨ་ནི་སྤུ་གུ་དེ་ཚོ་གི་འདི་ངས་ལ་ཨ་ནི་བོད་ཡིག་ལ་དབྱིངས་ཟེར་དམིགས་བསལ་མི་འདུག་ཨ་ནི་ད་ལྟ་དུས་ཚོད་ཆ་བཞག་ན་ད་མང་ཆེ་འགྲོ་ཀློག་རྩལ་ཡིན་འགྲོ། ཨ་ནི་བྲིས་རྩལ་ཡིན་འགྲོ། ད་ནང་བཞིན་ད་ང་རང་གི་ཡིག་གཟུགས་བྲིས་རུ་ད་ཨོ་ཙི་འདུག་ཅིག་ཡུལ་མི་གི་སློབ་ཕྲུག་ནང་ནས་དགེ་རྒན་བྱེད་དུས་ན་ཅིག་བོད་པ་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་འདྲ་འདུག་འདུག་བོད་པ་གི་དེ་དང་དམིགས་བསལ་ཁྱད་ཆོས་ག་རེ་ལབ་ན་ད། འགོ་ཁྲིད་ད་ག་རེ་ན་ང་ཚོ་འགྲོ་ན་བོད་པའི་ནང་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་ཡོད་ན། ལས་ཀ་ཅིག་ད་འཛུལ་ཞུགས་བྱེད་ཡོད་ན་ཁོང་དམིགས་བསལ་གྱི་ལྟ་གོ་མ་ར་ཁོ་རང་གི་གནས་ཚད་ལ་དཔེ་བའི་ད་དེ་ཡིག་རྒྱུགས་དེ་འཕྲོད་ན་ཁོ་ལས་ཀ་དེ་རང་བཞིན་རག་གོ་ར། ད་དེའི་འགྲོ་ཅིག་ན་བྱེད་ཡོད་ན་དང་པོ་ཨ་ནི་སོ་སོ་གི་ཡུལ་མི་ལ་བྱེད། ཨ་ནི་གཉིས་པ་དེ་ང་ཚོ་དེ་གཉིས་པ་འགྲོ་ཆགས་འདུག་ར། འོ་འདི་དེ་ད་དམིགས་བསལ་འགྲོ་ཆགས་འདུག་རེད་རེད། ཨ་ནི་ཅིག་བོད་ཡིག་དེ་ཚོ་ཁྲིད་ཡོང་དུས་ན་ཅིག་སློབ་ཁྲིད་ཀྱི་ཐད་ནས་ཡིན་ན་རེད། དཀའ་ངལ་གཙོ་བོ་ག་རེ་འཕྲད་ཀྱི་འདུག་དཀའ་ངལ་གཙོ་བོ་དེ་ག་རེ་འཕྲད་ལབ་ན། ཨ་ནི་སྤུ་གུ་དེ་ཚོ་གི་ང་ཚོ་ཕ་ཡུལ་ལ་ཀློག་དེབ་ནང་ཚང་མ་དབུ་ཅན་བྱས། ཨ་ནི་བྲིས་དུས་ག་ལ་ང་ཚོ་གི་འཁྱུག་ན་བྲིས་ཡོད་དུས་ད་ཁོང་ཚོ་གི་འདི་གཉིས་ཆ་ཡར་བསྒྱུར་མ་ཐུབ་ནས། ད་ཀློག་དེབ་ནང་ནས་ཡར་གཅིག་མར་ད་ང་ཚོ་འབྲི་དག་ནོར་དག་ཡིན་འགྲོ། ད་ནང་བཞིན་གྱི་བར་སྟོང་གང་ཡིན་བྲིས་མར་གཅིག་བྲིས་སླེབས་དུས་དེབ་ནང་ལ་ཡང་དེ་ག་རང་དབུ་ཅན་དང་ཁྲ་ཡིག་གཉིས་ཆ་ཁོ་རང་སྤྲེལ་སྤྲེལ་བཏང་ནས་ཅིག་ཨ་ནི་དབུ་ཅན་དེ་དམིགས་བསལ་ཀློག་མ་ཐུབ་པའི་དཀའ་ངལ་འོ་དེ་འདྲས་བྱུང་། ད་ཁྱོད་རང་ཡིན་ན་འདི་ནས་དགེ་ལགས་བྱས་ནས་ལོ་གཉིས་ཙམ་འགྲོ་གི་འདུག་གི། མ་འོངས་པ་ཅིག་ཡང་བསྐྱར་མུ་མཐུད་དུ་དགེ་ལགས་བྱ་ཡ་གི་རེ་བ་འདྲ་བོ་དང་དམིགས་ཡུལ་ཡོད་ན། ད་ལྟ་ངེད་ཀྱི་དེ་ལ་ད་ལས་ཀ་བྱས་ཏེ་གཙོ་བོ་ད་སོ་སོ་གི་ཉམས་མྱོང་ཟེར་བ་ར། ངེད་ཀྱི་སློབ་གྲྭ་ད་ཐོན་བྱས་མཐོ་སློབ་ཐོན་བྱས་ལས་ཀ་དང་པོ་དེ་དེ་བྱེད་ཀྱི་ཡོད་དུས་ཉམས་མྱོང་བྱས། ཨ་ནི་ཡིན་ནའི་ད་ངས་དེ་ལ་ལོ་གཉིས་འགྲོ་ཚར་ཏེ་ནི་བྱས་ན་ད་མ་འོངས་པ་ལ་ངས་བོད་པ་སྤྱི་ཚོགས་ནང་བྱེད་འོ་བསམ་པའི་དེ་ད་ལྟ་དམིགས་ཡུལ་འགྲོ་ཞུས།